ཨོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་བསྐྱར་དུ་རོ། ཨ་ནི་བརྙན་འཕྲིན་འདི་ནང་ལ་ངས་ད་ལྟ་train ticket booking, train ticket booking བྱེད་སྟངས་བརྗོད་ར། ཨ་ནི་རི་ལི་གི་འཛིན་ཤོག་གཏོང་སྟངས་དེ་ནི་ག་འདྲས་ཡིན་མེད་དེ་ཨ་ནི་ངས་དེ་བརྙན་འཕྲིན་འདི་ནང་ལ་འགྲེལ་བཤད་རྒྱག་དགོས་བསམ་སོང་ར། འདི་བརྙན་ནང་ལ་ངས་གནམ་གྲུ་དང་བྷས། གནམ་གྲུ་དང་བྷས་གཏོང་སྟངས་དེ་ངས་འགྲེལ་བཤད་རྒྱག་ཡོད་རེད། ད་བརྙན་འཕྲིན་འདི་ནང་ལ་རི་ལི་ནི་འཛིན་ཤོག་དེ་ག་འདྲས་གཏོང་དགོས་ཡོད་མེད་དེ་ངས་འགྲེལ་བཤད་རྒྱག་དགོས་བསམ་སོང་། ད་དེ་དང་པོ་དེ་བྱེད་དགོས་ར། གུ་གལ་ནང་འགྲོ། ཨ་ནི་train booking ར། ད་དེ་དེ་ནས་གཏོང་ཡ་འདུག་ར། ད་ལྟ་དེ་ixigo.com ལབ་དེ། ཡིན་ནའི་ང་ཚོ་དེ་ནས་དེ་ཚོ་གཏོང་ན་ར་ག་རེ་ཡོད་ལབ་ན་ཁོང་ཚོ་གི་ཀ་མི་ཤན་ཅིག་ཟ་ཡོད་ཡང་། Train ticket ཡོད་ར། དེ་སྒང་ལ་ཀ་མི་ཤན་ཅིག་ཟ་ཡོད། ཨ་ནི་ཡང་འགྲོ་སོང་ཆེ་ཡོད་ད་དེ་ཚོ་ནས་ཡོད། དེ་Make My Trip ནས་གཏོང་ཡ་འདུག་ཡིན་ནའི་ཁོང་ཚོ་གི་ཀ་མི་ཤན་ཟ་གི་རེད། ངས་དེ་སྔོན་ལ་གཞུང་ག་ཅིག་དེ་གཞུང་གི་ཝེབ་སའིཊ་དེ་རེད། irctc.co.in ལབ་དེ་ར། ཨ་ནི་དེ་སྔོན་ལ་ངས་དེ་ནས་གཏོང་། ཨ་ནི་དེ་ནས་གོང་དེ་ལྟ་ཡིན་པ། དེ་གོང་ཆེ་ཡོད་དེ་ཡོད། བེད་ལ་ན་སྒོར་མོ་500ཀྱི་ཆེ་འདུག་བསམ། 500ཆེ་ཡོད་ན་ད་གོང་ཆེ་རོ། ཨ་ནི་འདི་ག་ལ་མི་དྲུག་བདུན་ཡོད་ན་ཕྱིན་ན་ཁོ་ཚོ་ཁེ་བཟང་འོ་ཟ་གི་རོ། ད་གཞུང་གི་ཝེབ་སའིཊ་འདིར་ད་IRCTC དེ་ཡོད། དེ་ངས་ཁ་ཕྱེ་སོང་། ད་དེ་ཁ་ཕྱེ་བ་ད་རོ། ཨ་ནི་ཝེབ་སའིཊ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད། དྲ་ཚིགས་ཡོད། དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད། ད་འདི་ད་ལྟ་རོ། ད་ལྟ་དེ་ག་བ་ནས་ག་བ་འགྲོ་ཡས་མི་ད་འདི་རོ། ཝེབ་སའིཊ་གི་ཧོམ་པེཇ་དེ་འདི་རེད་ད། ད་ང་ཚོ་དང་ཤོས་ག་བྱེད་དགོས་རེད། དེ་ཊི་ཀེཊ་གཏོང་ཡ་ལ་ར་དང་པོ་འདི་རེད། ཨེ་ཀའུན་ཊི་བཟོ་དགོས་རེད། ད་ལྟ་ང་ཚོ་བྷས་ཊི་ཀེཊ་དང་གནམ་གྲུ་ཊི་ཀེཊ་གཏོང་ཡ་ཡིན་ན་ལས་སླ་བོ་ཡོད་རེད། ག་ཅི་ན་ན་གུ་གལ་གི་ཨི་མེལ་དང་སོ་སོ་ལོག་ཨིན་བྱེད་རྒྱུ་གི་ཨི་མེལ་བྱེད་རོགས། འོ་དེ་བེད་སྤྱོད་བྱས་ནས་ཁ་ཐུག་བུ་ཀིང་བྱས་དོ། ཡིན་ནའི་ཊེན་ཊི་ཀེཊ་ནང་ཊེན་ལ་འོ་དེ་ཡོད་མ་ག་ན་ཊེན་དེ་གཞུང་ག་ཅིག་རོགས། གཞུང་ག་ཅིག་ཡོད་དུས་ཙམ་པ། ཁོ་ཚོ་གིས་ག་ཅི་བྱས་ཡོད་རེད། དེ་ནས་ཝེབ་སའིཊ་ཁོ་རང་ལ་ནི་རེ་ཇི་སི་ཊར་བྱེད། རེ་ཇི་སི་ཊར་བྱེད་ནི་ཁོ་རང་ཚོ་གི་ཌེ་ཊ་བེ་སི་ནང་ལ་ནི་ལས་ཀ་བྱས་ན་གཞི་ནས་ལོག་ཨིན་བྱེད་ཐུབ་ཡོད། ད་ང་ཚོ་དང་ཤོས་ག་བྱས་རེད། དེ་ལོག་ཨིན་རེ་ཇི་སི་ཊར་དོ། ད་དང་པོ་ལོག་ཨིན་བྱེད་ལ་དང་པོ་ཨའི་ཌི་དང་པ་སི་ཝར་ཌི་དགོས་ར། ད་དེ་པ་སི་ཝར་ཌི་རག་ཡ་ལ་དང་པོ་རེ་ཇི་སི་ཊར་བྱེད་དགོས་ར། རེ་ཇི་སི་ཊར། ད་ངས་ང་རེ་ཇི་སི་ཊར་དེ་སྔོན་ལ་བྱས་ཚར་རེད་རོ། འོ་དེ་དེ་ཁ་ཐུག་སྟོན་གྱི་འདུག་ངས་དེར་སེབ་བྱིན་བཞག་ཡུ་ཛར་ནེམ་དེ་གར་དུ་ངས་བསྟན་འཛིན་པྲོ་གྲེ་མར་བཞག་དོ། ཨ་ནི་པ་སི་ཝར་ཌི་དེ་དེ་བྲིས་དོ། ད་གལ་སྲིད་ཐེངས་མ་དང་པོ་འགྲོ་བྱས་ན་ཁ་ཆེ་རེད། དེ་ལ་ཡུ་ཛར་ནེམ་མིང་ཅིག་བྲིས་རོ། མིང་ཅིག་བྲིས་རོ། མིང་ཡུ་ནིག་སྐོར་ད་སྔོན་ནས་དེ་ད་དེ་བ་དེ་ད་ལྟ་ལིག་དོ། Username བསྟན་འཛིན་པྲོ་གྲེ་མར not available ལིག་དོ། ག་ཡིན་ན་ངས་ལེན་ཚར་དེ། འོ་དེ་གི་རེད། ད་དེ་གལ་སྲིད་བཀྲ་ཤིས་འགྲོ་ཅི་ཡིན་ན་རོ། ཨ་ནི་བཀྲ་ཤིས་2022། བཀྲ་ཤིས་2020 རོ། ཨ་ནི་འོ་འདྲ་བྱས་ན་འགྲིག་གོ་རེད། ད་དེ་ཀོ་ལམ་གསུམ་དོ། བེ་སིག་ཌི་ཊེལ་ཅིག་རྒྱང་དགོས་དོ། དེ་ནས་པར་སོ་ནལ་ཌི་ཊེལ་ཅིག་རྒྱང་དགོས་དོ། མེ་རིཌ་ཡིན་ཨན་མེ་རིཌ་ཡིན་ཡོད། ཨ་ནི་དེ་ཁ་བྱང་། ད་ལྟ་སོ་སོ་ག་བ་ལ་ཡོད་རོ། ད་དེ་དང་ཤོས་དེ་ལ་མིང་ཨའི་ཌི་བྲིས། ཨའི་ཌི་ག་བྲིས་བྲིས་རེད། བཀྲ་ཤིས་བསྟན་འཛིན། བཀྲ་ཤིས་ཡ་ཕི་རི་ཊི་བེར་ཡང་མིན་ན་བཀྲ་ཤིས་ནོར་བུ། བཀྲ་ཤིས་ནོར་བུ་22ག་བྲིས་བྲིས་རོ། ཨ་ནི་དེ་པ་སི་ཝར་ཌི་དེ་གལ་ཆེན་པོ་རེད་ད། ད་དེ་ཨའི་ཌི་དེ་དང་པ་སི་ཝར་ཌི་དང་དེ་གཅིག་ལ་བྲིས་ནས་སེབ་བྱས་ནས་བཞག་དགོས་རེད་ད་རོ། ག་ན་དེ་དྲན་པ་བརྗེད་ཁ་བྱས་ན་རོ། ཨ་ནི་ཡང་པ་སི་ཝར་ཌི་དེ་ག་ཅི་དགོས་རེད། འགོ་ནས་རི་སེཊ་བྱེད་དགོས་ཀྱི་ཡིན་ཡང་། བྱས་ཙང་ཨའི་ཌི་འདི་དང་པ་སི་ཝར་ཌི་གསང་བ་ཨང་གྲངས་བརྗོད་ར། འདི་དྲན་པ་བརྗེད་ཡ་ཡོད་མ་རེད་ད། གསང་བ་ཨང་གྲངས་འདི་ར། ད་གསང་བ་ཨང་གྲངས་འདི་དེ་ཁ་ཤས་ལ་དཀའ་ངལ་འཕྲད་སྲིད་པ་རེད། གསང་བ་ཨང་གྲངས་འདི་ཐེབས་ཐེབས་བྲིས་ཡ་ཡོད་མ་རེད། ཕི་རི་ཊི་བེར་ལབ་ནི་ཡོད། ཚང་མ་སི་མོལ་ལ་རོ། ད་གསང་བ་ཨང་གྲངས་འདི་བྲིས་སྟངས་ག་འདྲ་བྱོས། Password is invalid. Minimum 8 character and maximum 15 character ལ་དོ། ཡང་མིན་ན་ཉུང་མཐའ་ལ་8དགོས་རེད། ཡི་གེ་རོ། ཨལ་ཕ་བེཊ་ཡིན་ན་རེད། ནམ་བར་ཀེ་རེག་ཊར་ཉུང་མཐའ་ལ་8དགོས་རེད། མང་མཐའ་ལ་15དགོས། དེ་གཉིས་བར་ལ་དགོས། 8དང་15ཡིན་ན་ཡང་འགྲིག་གོ་རེད་རོ། ཨ་ནི་པ་སི་ཝར་ཌི་གསང་བ་ཨང་གྲངས་འདི་ད་ལྟ་ང་ཚོ་ཡི་གེ་ཆུང་བ་ཡོད་ར། ཡི་གེ་ཆུང་བ་རྐང་གཅིག་དགོས་རེད་ཉུང་མཐའ་ལ། ཨ་ནི་ཡི་གེ་ཆེ་བ་རྐང་གཅིག་དགོས་རེད། ཨ་ནི་ནམ་བར་དགོས་རེད། ད་དེའི་དཔེ་མཚོན་འདྲ་བོ་ཅིག་བཞག་ན་རོ། ཨ་ནི་དེ་ངས་ད་ལྟ་འདི་ཉིད་ལ་བྲིས་ནས་བཞག་ཡོད་རོ། ད་འདི་ནང་ལ་ལྟ་ད་རོ། མི་ནི་མམ་ག་ལ་སོ་ཡི་གེ་ཆུང་བ་རྐང་གཅིག་ལ་ཟེར། ཡི་གེ་ཆུང་བ་དེ་དེ་ཚོ་ཡི་གེ་ཆུང་བ་རོ། དེ་ལས་ལོ་ཝར་ཀེ་སི་ལ་ཡི་རོ། ཨིན་ཇི་ཐོག་ནས་ལོ་ཝར་ཀེ་སི་ལ་ཡི་རོ། ཨ་ནི་དེ་ཨ་པར་ཀེ་སི་དེ་དོ། ཡི་གེ་ཆེ། T གཅིག་དེ་དོ། ཨ་ནི་དེ་གཅིག་དེ་དོ། F། ཡི་གེ་ཆེ་རོ། དེ་ཚོ་ཆུང་བ་རོ། དེ་ནམ་བར་དགོས་ཡོད་ལ་ས་ནམ་བར་དེ་དོ། ད་འདི་ག་རེ་སི་པེ་ཤལ་ཀེ་རེག་ཊར་རེད། དེ་ཚོ་འདི་སི་པེ་ཤལ་ཀེ་རེག་ཊར་ཡོད་ན་ག་རེ་པ་སི་ཝར་ཌི་དེ་སི་ཀིའུར་ཚ་བརྩི་གི་ད། ཨ་ནི་དཀའ་ངལ་འཕྲད་ཀྱི་མ་རེད། ད་གྲངས་ཀ་བརྩི་ད་ར་8ནས་15བར་ཡོད། གཅིག་གཉིས་གསུམ། 5 6 7 8 9 10 11 12 13 13། འདིའི་པ་སི་ཝར་ཌི་འདི་ག་བྱས་རེད་ང་ཚོ། འདི་ན་བླུགས་ད་ར། ཨ་ནི་ཨེ་རར་སླེབས་མ་རེད་ཡོ། ཨེ་རར་སླེབས་མ་རེད། ད་ངས་འདི་ཀོ་པི་ཅིག་བྱས་ནས་ཅིག་སྟོན་དགོས་ར། ཀོ་པི་བྱས་སོང་། དེ། སླེབས་མ་སོང་། ད་འདི་བར་ལ་གོ་ནས་ཅིག་ཚུར་ད་རང་ཅག་སླེབས་མ་སོང་། ད་ང་ད་ལྟ་བྱེད་ཀྱི་མེད། ག་ནས་ངས་འདི་བྱེད་ཚར་བ། ངས་ད་ག་དཔེ་མཚོན་བྱས་ཅིག་ད། Preferred language English ཡིན་རོ། Security question ལས་འདི་ད་ཁྱོད་ར་ག་རེ་བྱེད་ཅིག pet name ག་རེ་ཡིན་རོ། འདི་བྲིས་བཀྲ་ཤིས་ནམ་ཡོ། ཨ་ནི་འདི་བྱས་ལ་continue next འགྲོ་རོ། Next ག་བ་འགྲོ་རེད། Personal detail ན། Occupation ལ་ཁྱོད་ར་ལས་ཀ་ག་རེ་བྱེད་ཡོད་རོ། Date of birth། ཨ་ནི་ཨི་མེལ་ཁ་བྱང་འདི་བླུགས་རོ། མོ་བཱའིལ་ནམ་བར་འདི་སོ་སོ་ག་ཅིག་ད་ཨེ་འདྲ་ད་མོ་བཱའིལ་ནམ་བར་འདི་གལ་སྲིད་མི་གཞན་པ་ཚབ་གཏོང་གི་ཡོད་ན་རོ། ཨ་ནི་ཁོ་ག་ཅིག་མོ་བཱའིལ་ནམ་བར་འདི་བླུགས་ན་ཡག་གི་རེད་ད། ག་ཅི་ན་ན་ཊི་ཀེ་ཊི་ད་དེ་ཚོ་ཨིན་ཕོར་མེ་ཤན་ཚང་མ་རོ། ཊེན་ལེཊ་ཆགས་ན་ཨ་ནི་ཊེན་ལེཊ་ཆགས་ཀྱི་འདུག་ན་བརྙན་སླེབས་ཀྱི་འདུག་གནམ་གྲུ་ལ་སླེབས་ཀྱི་འདུག་འོ་འདྲ་འདྲ་མེ་སེ་ཇི་ཚང་མ་ཕར་འགྲོ་ངེས་དེ་སླེབས་ཀྱི་རེད་ད། ནེ་ཤ་ནལ་ཊི་ཨིན་ཌི་ཡན་རོ། དེ་ན་ཨིན་ཌི་ཡན་ཊི་བེ་ཊན། དེ་ཊི་བེ་ཊན་མི་འདུག་ཨ་ནི་ཨིན་ཌི་ཡན་ན་འདམ་མེད་རེད། ད་འདི་རྗེས་ལ་ག་བ་འགྲོ་སོང་། འདི་ཁ་བྱང་། ཁ་བྱང་ག་རེ་ག་རེ་ཡིན་མེད་ར་འདི་ཚང་མ་བྲིས། ཨ་ནི་པོ་སི་ཊི་ཨོ་ཕིས་བྲིས། ཕོན་དང་འདི་ཚོ་སྟོང་པ་ཤ་ཤ་འགྲོ་གི་རེད། ག་ལ་འདི་ལ་ག་ལ་བ་རེད། མེན་ཌེ་ཊོ་རི་མ་རེད་དོ། ཨོ་ཁེ། ད་འདི་ཨའི་ཌི་དང་པ་སི་ཝར་ཌི་འདི་བཟོས་ཚར་སོང་། བཟོས་ཚར་ནས་ང་ཚོ་ག་བ་འགྲོ་ཡ་རེད། ནེག་སི་ཊི། ལོག་ཨིན། ལོག་ཨིན་ལ་འགྲོ་ཡ་རེད། དེ་སའིན་ཨིན་ལ་ཡིན་ཏོ། དེ་འདྲ་འགྲོ་ཅིག་རེད། ངས་ང་རང་ཨའི་ཌི་དེ་སེབ་ཡོད་ར། འོ་དེ་ལས་བར། ཨའི་ཌི་དེ་དེ་ལ་བླུགས། པ་སི་ཝར་ཌི་དེ་དེ་ལ་བླུགས། རོ། ཨ་ནི་སའིན་ཨིན་བྱེད། ག་ལ་སོ། ཝེ་ལིཌ་ཀེབ་ཅ་ལ་སོ། ཨ་ལས་ཀེབ་ཅ་དེ་དེ་སྐོར། ཀེབ་ཅ་ལོཌ་བྱེད་མ་སོང་དེ་འདྲ། སྐར་མ་གཅིག་སྒུག་དང་ར། འདི་བ་ལ་རེད། འདི་ཐིམ་གི་ཡི་གེ་འདི་འདི་འདི་ནེམ་ལ་ཡ་ཅོ། འདི་ལོཌ་བྱེད་བྱེད་དང་། བེག་ཅིག་འགྲོ། འོ་དེ། ལོག་ཨིན་དེ་འགྲོ་ས། ད་དེ་ཀེབ་ཅ་ལིར། དེ་ལས་སོ། ད་དེ་ཁྲིད་རོ། O H ཀེ་པི་ཊལ་རེད་དོ། H G K U སི་མོལ་རེད་དོ། ཨ་ནི་སའིན་ཨིན། ཨོ་ཁེ། སའིན་ཨིན་ཆགས་ས་དེ་ཝེལ་ཀམ་བསྟན་འཛིན་འཕྲིན་ལས་ལ་དོ། ད་དེ་ཟེར་རོ། ད་ང་ཚོ་ག་བྱས་རེད། དཔེ་མཚོན་ཆ་ན་རོ། ལྡི་ལི་ནས་སྦེང་ལོར་འགྲོ་ཡ་རེད་རོ། ལྡི་ལི་ནས་སྦེང་ལོར་འགྲོ་དུས་ཙམ་པ་ཕྲོམ་ལ་ད་ཕྲོམ་ལ་ད་ག་བ་ནས་འགྲོ་ཡ་ཡིན། ཨ་ནི་ནིའུ་ལྡི་ལི། ནིའུ་ལྡི་ལི། NDLS བྲིས་དོ། ནིའུ་ལྡི་ལི། ལྡི་ལི་ལ་རེལ་ཝེ་སི་ཊེ་ཤན་གཉིས་ཡོད་ར། ནིའུ་ལྡི་ལི་དང་ག་རེ་ནི་ཛ་མུ་དིན། ཨ་ནི་ནིའུ་ལྡི་ལི་འདི་བདམས་ར། མང་ཆེ་ནིའུ་ལྡི་ལི་འགྲོ་ར། ད་ཊེན་ཁ་ཤས་ཡོད་ནི་ཛ་མུ་དིན་འགྲོ་གི་མ་རེད་ར། ཨ་ནི་ནིའུ་ལྡི་ལི་འགྲོ་ར། ག་བ་འགྲོ་རེད། སྦེང་ལོར། དེ། KSR། KSR བེང་ག་ལུ་རུ་དོ། སྦེང་ལོར་ལ་སི་ཊེ་ཤན་དེ་རེད། མེན་སི་ཊེ་ཤན་གཅིག་ཡོད་སེན་ཊྲལ། ཨ་ནི་ཡ་ཤོན་པུར་ལ་སི་ཊེ་ཤན་གཞན་པ་ཅིག་ཡོད་རེད། ང་ཚོ་ད་ལྟ་མེན་སི་ཊེ་ཤན་ཅིག་དང་སི་ཊི་ག་ཅིག་དེ། འོ་དེ་KSR བེང་ག་ལུ་རུ་དང་SBC ལ་མཉམ་འགྲོ་ཡོད། ཇེ་ནེ་རལ་བྱས། ཀེ་ཊ་གོ་རི་ཇེ་ནེ་རལ་བྱས། ཏད་ཀལ་ཏོ་ཡིན་ན་ཏད་ཀལ་ར། ཨ་ནི་དེ་ཚང་མ་ལོགས་ཀ་ལོགས་ད་མེད་ད། ང་ཚོ་ཇེ་ནེ་རལ་ར། ཏ་རིག་ག་ཚོད་འགྲོ་ཡིན། ད་རིང་ཏ་རིག་འདི་ར། 14རེད་དོ། ད་ང་ཚོ་31ལ་འགྲོ་ཡིན་པ་ཆ་བཞག་ར། ཀི་ལཱས་དེ། ཨ་ནི་ད་ལྟ་དཔེ་མཚོན་བྱས་ནས་3AC བདམས་བཞག་ར། AC 3 ཊ་ཡར། 2 ཊ་ཡར་ཡིན་ན་དེ་དོ། 3 ཊ་ཡར། ཨ་ནི་ཇེ་ནེ་རལ་ཡིན་ན་ཕོ་ཊོ་སི་དང་སི་ལི་པར་དེ་དོ། AC3 ཊ་ཡར་བདམས་སོ། ཨ་ནི་སར་ཆ། ད་འདིར་ད་དེ་ཏ་རིག་31ལ་འགྲོ་ངེས་ད། ཏ་རིག་31ལ་ལྡི་ལི་ནས་སྦེང་ལོར་བར་དུ་ཊེན་འགྲོ་ངེས། ཨ་ནི་དེ་AC3 ཊ་ཡར་རེད་ད། 3 ཊ་ཡར་ལབ་ན་AC ཡོད་རྒྱུ་དེ་རེད། ཨ་ནི་ཀོ་ཆ་སོ་སོ་ད་ལྟ་བསྡད་ས་ཞིག་དོ། གྲུ་བཞི་ཞིག་དོ། འདི་ནང་ལོགས་ལ་སིཊ་ག་ཚོད་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་ཡོད། ཨོ་ཁེ། ད་དེ་ཊེན་ག་རེ་ག་འགྲོ་གི་ཡོད་མེད་ཚང་མ་དེ་ཐོ་དེ་ན་སྟོན་གྱི་རེད། ཊེན་ག་ཚོད་འདུག་གཅིག་བྱས། གཉིས་བྱས། གསུམ་བཞི་དོ། དང་ཤོས་དེ་ག་རེ་བྱས། རཱཇ་དྷ་ནི། SPC རཱཇ་དྷ་ནི་རེད་དོ། རཱཇ་དྷ་ནི་ད་དེ་བདམས་མེད་དོ། རཱཇ་དྷ་ནི་ལ་AC མ་ཞུ་མ་ར། First, second, third. ད་ཐར་ཌི་བདམས་ཤག་ཐར་ཌི་བདམས་པ་ད་ཨ་ནི་དེ། ད་ང་ཚོ་331བདམས་ཡིན་པ། 331ལ་གལ་སྲིད་གདམ་ག་བྱས་ན་སྒོར་མོ་ག་ཚོད་རེད་འདུག 3520་རེད་དོ། ད་ཏ་རིག་1ལ་ཡ་རེ་ཊི་རང་འཇགས་རེད་དོ། ཏ་རིག་3 4 དེ་ནི་ཚང་མ་རེ་ཊི་རང་འཇགས་རེད་དོ། ཨ་ནི་དེ་AC སེ་ཀེན་ཌི་ཊི་ཡར་ལ་ལྟ་ན། 4775། ཨ་ནི་ཕར་སི་ཊི་ལ་ལྟ་ན། 7300་རེད་དོ། ཨ་ནི་ཕར་སི་ཊི་ལ་ལྟ་མ་གཞི་ང་ཚོ་ག་རེ་འགྲོ་གི་ཡོད་མ་རེད་མང་ཆེ་རོ། ཨ་ནི་ཊུ་ཊི་ཡར་དེ་ཐི་རི་ཊི་ཡར་འགྲོ་གི་རོ། ད་དེ་ཐི་རི་ཊི་ཡར་དེ་དོ། དེ་ད་ལྟ་བཞག་ར་དེ་རཱཇ་དྷ་ནི་རེད་དོ། ད་རཱཇ་དྷ་ནི་དེ་ལྟ་ལོ་ཌི་ཊེལ་དེ་ལྟ་བར་ད་ཆུ་ཚོད་ག་ཚོད་འགོར་གི་འདུག 333། བ་དེ་ཆུ་ཚོད་ག་ཚོད་འགོར་གི་འདུག 40། ཆུ་ཚོད་40། དུས་ཚོད་ཉུང་ཤོས་དེ་དང་ཤོས་ལ་ཡིར་ད། དུས་ཚོད་ཉུང་ཤོས་བརྗོད་ར། དུས་ཚོད་ཉུང་ཤོས་འགོར་ཡས་བརྗོད་འོ་དེ་དང་ཤོས་ལ་ཡིར། ཨ་ནི་རཱཇ་དྷ་ནི་ན་ང་ཚོ་མགྱོགས་པ་གྲངས་ན་བརྩི་གོ་ར། མགྱོགས་ཤོས་གྲངས་ན་བརྩི་གོ་ར། ད་ང་ཚོ་ཆུ་ཚོད་ག་ཚོད་ནས་ཕ་ཡ་ཆུ་ཚོད་ག་ཚོད་སླེབས་འདུག་ཏ་རིག་ད་ང་ཚོ་331བྱས་གཟའ་ལྷག་པར་དོ། 1950ལ་དོ། 1950ལ་དུས་ཙམ་པ་རོ་དེ་ལ་ད་ཆུ་ཚོད་དེ་རེད་ག་རེ། 12ནས། 13 14 15 16 17 18 19། 19། 19 འགྲོ་དུས་19 20། 20རེད་དོ། ཨ་ནི་ཆུ་ཚོད་དྲུག་བདུན་བརྒྱད། ཆུ་ཚོད་བརྒྱད་དང་ཆུ་ཚོད་བརྒྱད་པ། ཆུ་ཚོད་བརྒྱད་པ་རེད་ཤག་རོ། 1950ལ་ལྟ། 1950ལ་ནི་དགོང་དག་ཆུ་ཚོད་བརྒྱད་པ་ལ་འོར་ད། དགོང་དག་ཆུ་ཚོད་བརྒྱད་པ་དེ་24 hours timing རེད་དེ། ཡ་དགོང་དག་ཆུ་ཚོད་བརྒྱད་པ། དགོང་དག་ཆུ་ཚོད་བརྒྱད་པ་ནས་ཐོན། ཕ་ཡ་ལ་ཆུ་ཚོད་ག་ཚོད་སླེབས་རེད། 5 དང་སྐར་མ་20། 5 དང་སྐར་མ་20ནང་ན་དེ་ཞོགས་ཀས་རེད། རོ། དེ་གི་ད་ལྟ་ཊའི་མིང་ཞིག་ཏོ་དེ་ཡག་པོ་མགོ་ཚོས་པ་བྱེད་དགོས་ད། དེ་1915ལ་ཞིག་ཏོ། ཨ་ནི་དེ་སོ་སོ་གལ་སྲིད་ད་ལྟ་ཌའུཊ་ཡོད་ན་རོ། ཨ་ནི་གལ་སྲིད་ཊི་ཀེ་ཊི་གཏོང་མཁན་འགྲོ་ཡོད་ན་ར། ཊེ་ཝེལ་ཨེ་ཇེན་ཊི་ལ་ཊི་ཀེ་ཊི་དེ་རོ། ཊི་ཀེ་ཊི་ད་ལྟ་ཨི་མེལ་ལ་སླེབས་རོ། འོ་དེ་སྒོ་ནས་ཀོན་ཕོམ་ཅིག་བྱེད་མ་ཤེས། 1915 1915ལ་དོ། 1915ལ་ཐོན་གི་དོ། 1915ལ་དུས་འདིར་ད་དགོང་དག་ད་དེ་ངས་སྟོན་གོ་རོ། དགོང་དག་གི་ཆུ་ཚོད་7 དང་སྐར་མ་55ལ་འོ་ནས་ད། 1915 train timing དེ་24 hour clock རེད་དོ། དེ་ལ་ས་7 དང་སྐར་མ་50 1950. What is 1950? 7:50 PM ལ་དོ། 7 དང་སྐར་མ་50། 7 དང་སྐར་མ་50 དགོང་དག་རེད་ད། དགོང་དག PM། དེ་ག་རེ་ཞོགས་ཀས་5 དང་ཕྱེད་ཀ་སྐྱེལ་གྱི་རེད་སྦེང་ལོར་ལ། རོ། ཨོ་ཁེ། ད་དེ་རྗེས་ལ་བུག་བྱེད་ཤེས་རོ། དེ་གཞན་པ་དེ་ཚོ་ང་ཚོ་ལྟ་གི་མ་རོ། དེ་ཀར་ན་ཊ་ཀ་ཨེགས་པི་རེ་སི་དང་ཀོང་ཀུར་ཨེགས་པི་རེ་སི། ཨ་ནི་ཡ་ཤན་པུར་དེ་ཡིན་ཟེར། ཡ་ཤན་པུར་ཡིན་ཟེར། ཨོ་ཁེ། ད་བུག་ནའུ་ལ་འགྲོ། I agree. Yes. ད་དེ་ལས་སོ། ད་ང་ཚོ་དེ་ལ་གསུམ་བྱེད་དགོས་དོ། པེ་སེན་ཇར་ཌི་ཊེལ་རྒྱག་དགོས་དོ། དེ་ནས་རི་བིའུ་ཇར་ནི། དེ་ནས་པེ་མེན་ཊི། ད་ཌི་ཊེལ་དེ་དང་པོ་འགོ་ནས་ཅེག་བྱེད། ག་བ་ནས་ག་བ་རེད་ཤག་ཏ་རིག་ཏག་ཏག་རེད་འདོད། ཆུ་ཚོད་ཏག་ཏག་རེད་འདོད། དེ་ལ་སོ་སོ་མིང་རྒྱང་། བཀྲ་ཤིས། Age 31, gender male, preference, seat ག་བ་གོ་པི་རེ་ཕེ་རེན་སི། ད་པི་རེ་ཕེ་རེན་སི་དེ་རྒྱང་རེད་མ་ཤེས་རོ། ཡིན་ནའི་ག་དེ་རག་ཡ་མེད་གེ་རན་ཊི་ཡོད་མ་རེད་ད། Side lower, food choice, veg, non veg, veg. ད་གལ་སྲིད་རོ་ཨ་ནི་མི་ཐོལ་བ་ཡོད་ན་རོ་add passenger ལ་ད། མི་གལ་སྲིད་འགོ་ནས་ཡོད་ན་add passenger དེ་ནས་བྱས་ད། And the ticket detail will be sent to email and register the mobile number ར་ད། འོ་དེ་ངས་རྙེད་ནས་རྒྱང་ཚར་རོ། ཨ་དེ་ལ་དེ་ཊི་ཀེ་ཊི་མི་གཞན་པ་གཏོང་ཡོད་ན་ཁོའི་ནམ་བར་རྒྱང་དགོས་རེད། ཨ་ནི་སོ་སོ་གཏོང་ཡོད་ན་སོ་སོ་ནམ་བར་རྒྱང་ཡོད། ཨ་ནི་དེ་སྐོ་reservation choice ལ་དོ། ད་ལྟ་དེ་འདིར་ད་ངས་ཊི་ཀེ་ཊི་གཏོང་ཡས་ཞིག་འདུག་ས་དེ། དེ་ཊི་ཀེ་ཊི་གཏོང་ཡས་དེ་འདི་རེད། Available ལ་དོ། Available ལ་ན་ཀོན་ཕོམ་ཆགས་ཡས་གེ་རན་ཊི་འགྲོ་རེད་ད། Available ག་ཚོད་འདུག 288 དོ། ཀོན་ཕོམ་ཆགས་ཡས་ཡིན་པ་རེད་ད། ད་གལ་སྲིད་ཀོན་ཕོམ་མ་ཆགས་ག་བྱས་ན་རོ། ཨ་ནི་དང་པོ་ག་ཅིག་རེད། RAC ལ་ཆགས་རོ། RAC རྗེས་ལ་ཨ་ནི་ཝེ་ཊིང་ལིསི་ཆགས་རོ། ཝེ་ཊིང་ལིསི་ཆགས་རོ། ཝེ་ཊིང་ལིསི། RAC དང་ཝེ་ཊིང་ལིསི་བར་ལ་ཁྱད་པར་ག་རེ་ཡོད་ལབ་ན། RAC ལབ་ན་སིཊ་གཅིག་ལ་མི་གཉིས་བསྡད་རེད། RAC གཉིས་གཉིས་ཤེར་བྱས་བསྡད་རེད། ཝེ་ཊིང་ལིསི་ལབ་ན་ཨ་ནི་དང་པོ་ནམ་བར་ཊེན་ལ་ས་ཆ་རག་རྒྱུ་རེད་ད། ཝེ་ཊིང་ལིསི་རྗེས་ལ་RAC བྱས་རེད། RAC རྗེས་ལ་ཀོན་ཕོམ་ཆགས་འོ། ད་དེ་ཚོ་ཀོན་ཕོམ་ཡོད་རེད། ག་རེ་ན་དེ་མི་འགྲོ་མཁན་ཞེ་དྲག་ཉུང་བ་འདུག AC 3 tier ལ་མང་ཆེ་དེ་དེ་རེད་རེད། ག་རེ་ཇེ་ནེ་རལ། ད་རཱ་ཇ་དྷ་ནི་ལ་ད་AC མ་ཤོད་མ་རོ། ད་དེ་སི་ལི་པར་དེ་ངས་ལྟ་ད་ར། དེ་བས་RAC རེད་དོ། RAC 41 RAC། ད་མང་མ་འགྲོ་ན་RAC ཉུང་ཉུང་འདུག་དེ། ད་དེ་23ལ་ཝེ་ཊིང་ལི་སི་ཊི་ད་ད་ལྟ་སིཊ་ཊེན་ལ་སིཊ་རག་གོ་ར་ཡོད་མ་རེད་ད། RAC ལ་ན་སིཊ་རག་ད་ཡིན་ནི་སིཊ་གཅིག་ལ་མི་གཉིས་དེ་RAC མི་གཉིས་ཤེར་ཕྱིན་དེ། དེ་བཅར་དེ་སིཊ་ད་རོ་ཨ་ནི། གོ་ཚོད་འགྲོ་གི་རེད། ད་ཨོ་ཁེ་ད་ང་ཚོ་ད་ཀོན་ཕོམ་རོ་ཨེ་ཝེ་ལེ་བལ་ལབ་ཚར་དོ། ཨེ་ཝེ་ལེ་བལ་ལབ་ན་ད་ཀོན་ཕོམ་ཤོར་འགྲོ་གི་རེད་ད། ཨེ་གྷི་རི། ཡེ་སི། པེ་སེན་ཇར་ཌི་ཊེལ་རྒྱང་། ཨ་ནི་ད་དེ་གོ་ལེ་སོ་ཐུབ་ན་ང་ཚོ། ཨིན་ཤོ་རན་སི་དགོས་མི་དགོས་ད་དེ་ད་མ་དགོས་ལབ་ཤག་འགྲིག་གོ། ཨ་ནི། Pay through credit and debit card རེད་དོ། ཀོན་ཝི་ནི་ཡེན་སི་ཕི་སྒོར་མོ་30རེད་དོ། Pay through BHIM UPI ལ། UPI ལབ་ན་གུ་གལ་པེ་དང་དེ་ཚོ་རོ། ཀོན་ཝི་ནི་ཡེན་སི་ཕི་སྒོར་མོ་20པ་ལ་སི་GST རེད་དོ། ཀོན་ཊི་ནིའུ། ད་ངས་ད་ལྟ་ཕོམ་གང་ཚ་རྒྱང་ཡོད་མ་རོ། འོ་དེ་རེད། དེ་སྐོར་ད་ངས་གཅིག་རྒྱང་བཞག་རོ། འདི་བྲིས་ས་ནོར་ལ་ས་སོང་། ཨོ་ཁེ། བྷིམ་UPI བཏང་མི་ར། གལ་སྲིད་ཌེ་བིཊ་ཀཱཌ་ནས་འདི་སྤྲད་ཡིན་ན་རོ་ཡང་གོང་དེ་དེ་ཀོན་ཝི་ནི་ཡེན་སི་ཕི་སྒོར་མོ་30པ་ལ་སི་GST རེད་དོ། ཨ་ནི་ཌེ་བིཊ་ཀཱཌ་ནས་སྤྲད་ཡིན་ན་གང་དེ་ད་མེད་ད་ཉིན། ཀཱཌ་དུ་སྤྲད་ད་འོ་དེ་འདུ་བྱས་ན། ད་UPI ནས་སྤྲད་ཡིན་ན་UPI དེ་དེ་སྐྱོ་ག་དོ། UPI དེ་ངས་ད་ལྟ་UPI བདམས་བཞག་ར། ཀོན་ཊི་ནིའུ། ད་དེ་གོལ་འགྲོ་སོ། ནེག་སི་ཊི་དེ་ལ་འགྲོ་སོ། ཨ་འདི་ཊོ་ཊལ་ཀོན་ཝི་ནི་ཡེན་སི་བསྡོམས་ནས་ཊོ་ཊལ་སྒོར་མོ་ག་ཚོད་སྤྲད་དགོས་འདུག་ང་། 3543རེད་དོ། དེ་ཌི་ཊེལ་དེ་སླེབས་སོང་། ངེད་ཀྱི་པེ་སེན་ཇར་ཌི་ཊེལ། ཊི་ཀེ་ཊི་དེ་ཨི་མེལ་ལ་འབྱོར་གྱི་རེད་ལབ་དོ་ནམ་བར་ལ། ད་ཀེན་སལ་ལེ་ཤན་པོ་ལི་སི་དེ་གཅིག་ལྟ་དགོས་ར། ད་དེ་ཤོག་བུ་མང་པོ་སྤེལ་འདུག་ར། ཀེན་སལ་ལེ་ཤན་པོ་ལི་སི་ཞིག་འདུག་དེ། ཆུ་ཚོད་ག་ཚོད་སྔོན་ནས་ཀེན་སལ་ལེ་ཤན་བཏང་ན་འོ་དེ་གཅིག་ཡོད་བསམ། དེ་ངས་ད་ལྟ་ངས་ཞེ་དྲག་ཧ་གོ་མ་སོང་ར། ཡིན་ནའི་ཡུ་ཊུབ་ནང་ལ་ག་རེ་ཡུ་ཊུབ་དང་ཨ་ནི་དེ་ནང་ལ་ག་རེ་གུ་གལ་ནང་ལ་བསྙད་ན་རག་འདུག་ཀེན་སལ་ཆུ་ཚོད་ག་ཚོད་སྔོན་བཏང་ན་པེ་ཤ་ག་ཚོད་རག་གི་འདུག་ར། འོ་དེ། ད་དེ་ཌི་ཊེལ་དེ་ཅི་ས་སོ། ཀོན་ཊི་ནིའུ་ལབ། ཨ་ལས་ད་དེ་ཀེབ་ཆ་བླུགས་ད་དེ་སི་ད་རོ། DGRK། ཀོན་ཊི་ནིའུ། ཨོ་ཁེ། ད་ལ་སི་ཊི་ད་དེ། ཨ་ནི་པེ་མེན་ཊི་བྱས་རེད་དོ། པེ་ཨིན་གོ། ཁ་ཅིག Select a payment option. ཨ་ལས་ཨ་ལས་དེ་དོ། ཨ་ལས་དེ་རོ་ཆ་མི་འདུག་ཨ་ལས་དེ་སེ་ལེག་བྱེད། ཡང་མིན་ན་གང་དེ་སེ་ལེག་བྱེད། ཌེ་བིཊ་ཀཱཌ་ཡིན་ན་དེ་སེ་ལེག་བྱེད། ཌེ་བིཊ་ཀཱཌ་ཀེ་རེ་ཌིཊ་ཀཱཌ་དེ་རེ་ཛར་པེ་དེ་བདམས་ན་ཡག་ཡོད་ད། ག་ན་དེ་དེ་རི་ལའི་བལ་ས་ཡོད། ངས་བེད་སྤྱོད་བྱེད་ས་རེད་ཡོད་དེ། རེ་ཛར་པེ། ཡོད་དེ་གཉིས་པ་དེ། གལ་སྲིད་ཌེ་བིཊ་ཀཱཌ་ཀེ་རེ་ཌིཊ་ཀཱཌ་དང་དེ་ཚོ་སྤྲད་ཡིན་ན་རོ། པེ་ཊི་ཨེམ་ནས་སྤྲད་ཡིན་ན་དེ་པེ་ཊི་ཨེམ་ཁོ་རང་ག་ཅིག་བདམས་ས་དོ། ད་ང་ཚོ་ས་དེ་དེ་བདམས་རོ། ད་དེ། Pay using BHIM ལ་ད་Powered by Paytm also accepts UPI. UPI ལབ་དུས་ད་དེ་གུ་གལ་པེ་དང་ཚང་མ་ཨེག་སེབ་བྱེད་ཀྱི་ཡོད་ལབ་འོ་ད། ད་དེ་པེ་ཊི་ཨེམ་ནས་སྤྲད་ན་དང་པོ་ནམ་བར་བླུགས་ཡོད། ད་ངས་དང་པོ་ནམ་བར་ཅིག་བླུགས་བཞག་ར། 219723161. Proceed. OTP སླེབས་ད་མོ་བཱའིལ་རོ། OTP ཅིག་སླེབས། 857480. ད་དེའི་རྗེས་ལ་ཨ་ནི་པེ་མེན་ཊི་བྱེད་ག་ཅིག་འདུག་UPI. Enter VPA ID ལ་ད་དེ་པེ་ཊི་ཨེམ་ག་ཅིག་ID ཡང་མིན་ན་མོ་བཱའིལ་ནམ་བར་བླུགས་ཡ་རེད་དོ། མོ་བཱའིལ་ནམ་བར་ཝེ་རི་ཕའི་བྱེད་དགོས་འདུག UPI་ག་ད་དེ་ང་ལ་པེ་ཊི་ཨེམ་ང་བེད་སྤྱོད་བྱེད་ཀྱི་མེད་རོ། འདི་བཞག་ཤོག་ད་ངས་ཌེ་བིཊ་ཀར་ཌི་ག་ཅིག་བྱེད་ཤོག་ག་ད་ངས་དེ་ད་ལྟ་བེག་འགྲོ་ནས་ཀེན་སལ་བཏང་སོང་། ཡིན་ནའི་ག་ཅིག་འདི་ཚང་མ་འདི་ངས་རྒྱང་སྐྱོད་ཚང་མ་བརླག་ཡོད་མ་རེད་ད། This go photos. My transaction, last transaction detail. དེ་སླེབས་དོ། ད་འདི་ག་ན་འགྲོ་ཡ་རེད། My account ན་འགྲོ། My transaction ན་འགྲོ། Last transaction detail ཡང་མིན་ན་booked ticket history. ཊི་ཀེ་ཊི་བུག་བྱེད་ཚར་ན་རེད་ད་གི་སི། ད་དེ་སླེབས་སོང་། ད་དེ་ནས་ཨེ་ཌིཊ་བྱས་མི་འདུག་ད་ངས་དེ་གཉིས་ལ་ག་ལ་འོ་རེད། དེ་བྱས་ཡིན་བསམ་ཚང་མ་མགོ་ནས་རྒྱང་ཡིན་བསམ་སོང་རོ། ད་ངས་ད་ལྟ་དེ་ཀེན་སལ་བཏང་སོང་། ད་དེ་ཀེན་སལ་བཏང་ནས་རོ་དེ་ཌྲོབ་དང་སེབ་བྱེད་ཐུབ་འོང་མ། ད་དེ་ག་ལ་འོ་རེད། ཝེབ་སའིཊ་གི་ཌྲོ་བེག་ཅིག་རེད་ལབ་འདུག་གོ་ད། གཞན་པ་བྱས་ན་ཊེག་ནི་ཀལ་ལི་ག་ཅིག་འོ་ལབ་ན་ཁོང་ཚོ་གི་རོ། བུག་བྱེད་ཚར་ན་རོ་དེ་ཌྲོབ་ན་སེབ་ཨོ་ཊོ་མེ་ཊིག་འགྲོ་གོ་ར་ད། ང་ཚོ་ཇི་མེལ་ནང་ལ་ཨི་མེལ་བྲིས་ཚར་ནས་ལམ་སང་བའི་ཅན་སི་ཀེན་སལ་འགྲོ་ཤེས་ལོག་འགྲོ་ཤེས་བྱ་བ་བྱས་ན་ཨོ་ཊོ་མེ་ཊིག་ཌྲོབ་ན་སླེབས་འགྲོ་རོ། ག་ཡིན་ན་ནེག་སི་ཊི་ཡང་ཀོན་ཊི་ནིའུ་བྱེད་ཡ་རོ། ཚང་མ་བྲིས་དེ་འོང་མ་ར་གོ་ནས། ད་དེ་ལ་ག་ཅིག་འོ་ལབ་ན་རོ། ཌྲོ་བེག་ཅིག་ག་ལ་གལ་སྲིད་ད་པེ་མེན་ཊི་འགྲོ་ཅིག་ཌི་ཀ་ལའིན་འགྲོ་ཅིག་ཀར་འགྲོ་ཅིག་མ་འགྲོ་བ་བྱས་ན་ཡང་ཚང་མ་མགོ་ནས་ཅིག་རྒྱང་གོ་ར་ད། འོ་དེ་རེད། ད་དུས་ཚོད་ཏིས་འགོར་གི་རེད་མ་གཞན་པ་སྐྱོན་གང་ཡོད་མ་རེད་བ། ད་འདི་ལ་འདི་བྱེད་རོགས་བྱེད་ལ་ཡོད་རོ། པྲོ་སེ་སི་འདི་བེསི་ངེད་ཀྱིས་ཁ་སང་ག་རེ་བྱས་ཡིན་ན་ཌེ་བིཊ་ཀར་ཌི་ཡུས་བྱས། ཨ་ནི་ཌེ་བིཊ་ཀར་ཌི་འདི་ནམ་བར་འདི་བླུགས་འདི་བླུགས་ར་OTP་འདི་སླེབས་ཀྱི་རེད། ད་ག་རང་རེད་རོ། འོ་འདི་ཀོན་ཕོམ་ཆགས་ཚར་ལ་དེ་ཀོན་ཕོམ་ལ་ཡོད་ད། ཀོན་ཕོམ་ཆགས། ཨ་ནི་སོ་སོ་ཨེ་ཀའུན་ཊི་ནང་འགྲོ། མའི་པྲོ་ཕའིལ་ནང་། མའི་ཊེན་ཛེག་ཤན་ནང་འགྲོ། Booked ticket history. ད་ངས་ཊི་ཀེ་ཊི་གཏོང་རྒྱུ་ཨང་ཚ་ད་ག་རང་སླེབས་ཀྱི་རེད། ད་དེ་དོན་མི་འདུག་ད་ལྟ། དེ་གཉིས་ལ་ངས་ཊི་ཀེ་ཊི་གཉིས་གཏོང་ཚར་རེད་རོ། དེ་བ་བྱས་ན་དོན་དགོས་ཡ་ཅིག་ཡོད་པ། ཡིན་ནའི་དོན་མི་འདུག་ངས་ཨེ་ཀའུན་ཊི་ནི་རང་ཚར། ད་ཕལ་ཆེར་འདི་ག་སྤོ་དུ་བརྙན་འཕྲིན་དེ་བཞག་ན་འགྲིག་ཡོད་ཀྱི་རེད་ཕལ་ཆེར། ག་ཅི་ལབ་ན་དེ་ཊི་ཀེ་ཊི་གཏོང་ཚར་ན་རོ་ལགས་ད་པེ་མེན་ཊི་བྱེད་ཅིག་གོ་པེ་མེན་ཊི་བྱེད་ཚར་ན་རོ་ཊི་ཀེ་ཊི་དེ་ཨ་ནི་ཨི་མེལ་ལ་སླེབས་འགྲོ་གི་རེད། སྐར་མ་15་20་རྗེས་ལ་རོ། ལམ་སང་ཊི་ཀེ་ཊི་པེ་མེན་ཊི་བྱེད་པ་དང་ལམ་སང་མེ་སེ་ཇི་སླེབས་ཀྱི་རེད། རང་གི་ཊི་ཀེ་ཊི་འདི་ཀོན་ཕོམ་ཆགས་སོང་མེད་འགྲོ། ཨ་ནི་སིཊ་ནམ་བར་དང་འདི་ཚོ་ཚང་མ་རོ། ཨ་ནི་སྐར་མ་15་ཙམ་སླེབས་ཀྱི་རེད་རོ། གི་ཊི་ཀེ་ཊི་དང་མཉམ་དུ་ཨི་མེལ་ཊི་ཀེ་ཊི་འདི་ཨི་མེལ་སླེབས་ཀྱི་རེད་ད་PDF་ནང་། ཨ་ནི་ཊི་ཀེ་ཊི་འདི་ཡིན་གཅིག་མིན་གཅིག་ག་རེ་པི་རིན་ཊི་ཨའུ་ཊི་བྱས་ནས་འཁྱེར་འགྲོ་དགོས་མ་རེད་རོ། མོ་བཱའིལ་ནས་བཏོན་བཞག་ན་འགྲིག་གོ། SMS་སླེབས་ཀྱི་ཡོད་ར། འོ་དེ། ཨ་ནི་བརྙན་འཕྲིན་འདི་ཐུབ་པའི་སུ་ཡོད་ན་ཤེར་བྱེད་རོགས་གྱིས། ཨ་ནི་གཞན་པ་ལ་ཕན་ཐོགས་འགྲོ་རོ། ལགས་སོ། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན།